བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ས་ག་ཟླ་བའི་ཚེས་པ་20་དང་། ཕྱི་ལོ་2014་ལོའི་ཟླ་བ་6་པའི་ཚེས་17་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་སྔ་དྲོ་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་རུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་ཀྱི་གཞས་པ་གྲགས་ཅན་དགེ་འཕེལ་ལགས་དང་བོད་མི་ཆབ་སྲིད་བཙོན་པ་དགེ་སློང་ངག་དབང་བློ་བཟང་ལགས་གཉིས་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་བྱུང་འདུག། སུད་སི་གནས་སྡོད་བོད་མི་ཚོས་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཨ་མའི་མདུན་དུ་བོད་དོན་ལས་འགུལ་སྤེལ་བའི་བརྒྱུད། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་མཆོག་ལ་བོད་རྒྱའི་གནད་དོན་སེལ་རྒྱུར་རྒྱ་ནག་གཞུང་ལ་སྐུལ་འདེད་གནང་རོགས་ཞུས་འདུག། བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་སློབ་གཉེར་གནང་ཕྱོགས་སྐོར་ལ་བཅར་འདྲི་བྱས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་རྒྱུ་དང་བཅས། ད་རིང་གི་གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་སྔོན་མའི་ཕྱི་ཚེས་10་ནས་15་བར་ཡོ་རོབ་རྒྱལ་ཁབ་ཨི་ཊ་ལི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། ད་རིང་སྔ་དྲོ་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་ཁོངས་ལ་དྭགས་གླེ་རུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་23་ནས་25་བར་མངའ་སྡེ་ད་གའི་ཁོངས་ཟངས་དཀར་དཔའ་དུམ་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་གྱི་ཆོས་འབྲེལ་དང་། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཅས་སྩལ་རྒྱུ་དང་། དེ་ནས་ཕྱི་ཟླ་7་པའི་ཚེས་1་ཉིན་མངའ་སྡེ་ད་གའི་ཁོངས་ལ་དྭགས་ལི་ཀིར་དགོན་པར་ཤེས་རབ་སྙིང་པོའི་ཆོས་འབྲེལ་སྩལ་རྒྱུའི་མཛད་འཆར་བཅས་འདུག། ད་རུང་ཞོགས་པ་ཆུ་ཚོད་8་ལ་སྐར་མ་50་ལ་རྒྱལ་བ་རིན་པོ་ཆེ་ལ་དྭགས་གནམ་ཐང་ལ་ཆིབས་བསྒྱུར་གནང་སོང་། ཨ་ནི་ཁོང་ལ་ཆབ་སྲིད་སྣེ་ལེན་ལ་མངའ་སྡེ་གི་བློན་པོ་འབྱོར་བ་ཚབ་བྱས། ཨ་ནི་སི་སི་རི་ཛིན་སྤལ་པར་ཚབ་བྱས། དེ་བཞིན་དུ་ད་ལྟ་ཨེམ་པི་ཐུབ་བསྟན་ཚེ་དབང་བཅས། དེ་ནས་ཆབ་སྲིད་ཀྱི་དཔོན་རིགས་རེད། འཛིན་སྐྱོང་གི་ཌི་སི་དང་ཨེས་པི་གཙོས་པའི་གི་མི་སྣ་ཁག་རེད། ཨ་ནི་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ་ཚོ་ཕེབས་ཤག་ས་གནས་ཁག་ཅིག་དེ་དེ་བཞིན་གྱི་ཧིན་དུ་རེད། མུས་ལིམ་རེད། སིག་རེད། ཁ་ཆེ་རེད། ཚང་མས་ཀྱི་ད་ལྟ་ཆོས་ལུགས་ཚང་མས་ཀྱི་འགོ་ཁྲིད་ཚང་མ་སྣེ་ལེན་ལ་ཕེབས་ཤག་དེ་ང་ཚོ་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་ཆོས་ཚུགས་པ་བཅར་ཤག་དེ་ནས་རྒྱལ་ཡོངས་ཀྱི་ནང་པའི་མི་མང་ཚང་མ་གནམ་ཐང་ནས་ཞི་བའི་ཚལ་ཕོ་བྲང་བར་དུ་བང་སྒྲིག་བྱས་ནས་ཕེབས་དང་། ད་ལྟ་མེ་འདེབས་གནང་བཞིན་པའི་ཕེབས་བསུ་རྒྱལ་བ་ཞུ་སོང་ཞུ་སོང་ཞུ་ཞུ་ཡོད། ནས་ལྷག་པར་ལ་ཕེབས་བསུའི་མཛད་སྒོ་ཞིག་སྐབས་ལ་ཡོང་གི་འདུག་ན་ལ། ཨ་ནི་ད་ལྟའི་ཟླ་ཟླ་ཚེས་བར་དུ་ཟླ་22་བར་དུ་ཐུགས་སྤྲོ་ཆེན་ཞུ་མཁན་དེ་འདྲའི་སྐབས་ཡོང་གི་འདུག་ཨ་ནི་ཁྱེད་ཚོས་ད་ལྟ་ཟློས་གར་ནང་ལ་དམིགས་བསལ་གྱི་ད་ལྟ་དེ་བར་དུ་ལ་དེ་ཆ་ཚང་སྤེལ་ག་ཡི་མི་འདུག་ད་ལྟ་འགྱུར་བ་མང་པོ་བ་ཡིན་ད་ལྟ་ད་ལྟའི་ཆ་ལ་དེ་ཚོ་དེ་འདྲ་ཞིག་རེད་ས་ས་འདུག་ཟེར་ནས་ད་ཞུ་ཡ་ཡིན། ཉེ་ལམ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཇུ་བཟུང་བྱས་པའི་བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་གི་བོད་མི་གཞོན་སྐྱེས་གླུ་པ་དགེ་འཕེལ་ལགས་བཀག་ཉར་ཁང་ནས་དངུལ་གྱི་གཏའ་མའི་འོག་གློད་གྲོལ་བཏང་ཡོད་འདུག་པ་དང་། དཀར་མཛེས་ཁུལ་དར་རྒྱས་དགོན་པའི་དགེ་འདུན་པ་ངག་དབང་བློ་བཟང་ལགས་བཙོན་འཇུག་གི་དུས་ཡུན་གཙང་ནས་རང་གི་ཤག་ཏུ་འབྱོར་ཡོད་འདུག་དགེ་འཕེལ་ལགས་ལ་ཉི་མ་20་མ་ཟིན་ཙམ་ཞིག་གི་རིང་བཀག་ཉར་བྱས་ཡོད་པ་དང་། དགེ་འདུན་པ་ངག་དབང་བློ་བཟང་ལགས་ལ་ལོ་3་གྱི་རིང་བཙོན་འཇུག་བྱས་ཡོད་པ་རེད། ཁོང་གཉིས་ཀ་བདུན་ཕྲག་སྔོན་མའི་ཕྱི་ཚེས་12་དང་13་ཉིན་སོ་སོར་རང་ཁྱིམ་དུ་འབྱོར་ཡོད་འདུག་གཞས་པ་དགེ་འཕེལ་ལགས་ཟླ་བ་སྔོན་མའི་ཕྱི་ཚེས་24་དགོང་མོ་བོད་མདོ་སྨད་ཁྱུང་མཆུ་རྫོང་ཐོག་ཏུ་བོད་མི་གཞས་པ་དང་གཞས་མ་ཁག་ཅིག་འདུ་འཛོམས་ཀྱི་རིག་རྩལ་དགོང་ཚོགས་ཤིག་འཚོགས་པའི་རྗེས། རྒྱ་ནག་གཞུང་གི་དྲག་ཆས་དམག་མི་དང་ཉེན་རྟོག་མི་སྣས་བཙན་ཁྲིད་བྱས་ཡོད་པ་རེད། དགེ་འདུན་པ་ངག་དབང་བློ་བཟང་ལགས་ཀྱིས་དེ་སྔ་ཕྱི་ལོ་2011་ལོའི་ས་ག་ཟླ་བའི་ཚེས་པ་15་ཉིན་དཀར་མཛེས་རྫོང་ཐོག་གི་ཁྲོམ་གཞུང་དུ་པུས་མོ་ས་ལ་བཙུགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་པའི་ཞི་བའི་སྐད་འབོད་བྱས་པར་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་འཇུ་བཟུང་བྱས་ནས་ལོ་3་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། ད་ལྟའི་ཆ་ལ་བོད་མི་ཁོང་གཉིས་རང་ཁྱིམ་དུ་འབྱོར་ཡོད་པ་ལས་གཟུགས་གཞིའི་གནས་སྟངས་ག་འདྲ་ཆགས་ཡོད་མེད་ཤེས་རྟོགས་ཐུབ་མི་འདུག་སུད་སི་གནས་སྡོད་བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་བན་ཀི་མུན་མཆོག་ནས་རྒྱ་ནག་གཞུང་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ལྷན་གྲོས་མོལ་ཡོང་ཐབས་སྐུལ་འདེད་གནང་སྐྱོང་ཡོང་བའི་ལས་འགུལ་ཞིག་སྤེལ་གནང་འདུག་ལས་འགུལ་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་26་པ་དང་སྟབས་བསྟུན། སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཨ་མའི་མདུན་དུ་སྤེལ་འདུག་གཟའ་འཁོར་སྔ་མའི་ཕྱི་ཚེས་10་ནས་13་བར་གྱི་ཉི་མ་བཞིའི་ལས་འགུལ་འདི་བཞིན་སུད་སི་དང་ལེག་ཏེན་སི་ཊན་ས་གནས་འཐུས་ཚོགས་ཀྱིས་གོ་སྒྲིག་ཞུས་གནང་བ་ཞིག་ཡིན་པ་དང་། རྒྱལ་ཚོགས་མདུན་སྤེལ་བའི་ཉི་མ་བཞིའི་ལས་འགུལ་སྐབས་རྒྱལ་ཚོགས་ཀྱི་ཚོགས་འདུར་ཕེབས་བཅར་ཞུ་མཁན་ཚོགས་མི་དང་། རྒྱ་ནག་སྐམ་ས་ཆེན་མོ་ནས་འབྱོར་བའི་ཡུལ་སྐོར་བ་སོགས་ལ་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་འགྲེམས་སྤེལ་ཞུས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཀི་མུན་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གསུམ་གྱིས་གདོང་རིས་པར་གྱོན་ཏེ་བོད་རྒྱ་ཞི་མོལ་བྱས་པའི་རྣམ་པ། སྐུ་ཕྱག་འཚལ་བ་དང་པུས་མོ་བཙུགས་ཏེ་ཞི་མོལ་བྱ་རྒྱུའི་འབོད་སྐུལ་བྱས་པ། དེ་བཞིན་ལུས་ལ་ཆུ་ཤོག་ནག་པོ་དཀྲིས་ཏེ་རང་ལུས་མེར་སྲེག་གི་རྣམ་པ་སྟོན་པ་སོགས་གནང་འདུག་ལས་འགུལ་ནང་མི་གྲངས་19་ནས་མཉམ་ཞུགས་བྱས་འདུག་པའི་ཁོངས་སུ་བུད་མེད་གསུམ་དང་ལོ་ན་རྒན་ཤོས་རང་ལོ་70་ཅན་གྱི་ཨ་མ་ཞིག་ཀྱང་འདུག་ལས་འགུལ་ཉིན་བཞི་པར་བོད་རིགས་མི་མང་གི་ཚོགས་གཙོས་གཙོས་ས་གནས་ཚོགས་ཆུང་ཁག་དྲུག་གི་མི་མང་250་སྐོར་ཞིག་མཉམ་འཛོམས་ཀྱིས་ད་བར་བོད་དོན་ཆེད་སྐུ་སྲོག་འདོར་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་དང་མྱ་ངན་ངག་བཅད་བཅས་གནང་སྟེ་ཐེངས་འདིའི་ལས་འགུལ་མཇུག་སྒྲིལ་གནང་འདུག། སྐབས་དེར་བོད་དོན་ཐོག་རྒྱུན་རིང་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་རེ་ནི་ལོང་གེ་ལགས་ནས་གསུང་བཤད་གནང་སྟེ་བོད་དོན་དང་བོད་མིའི་ཐོག་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་རེད། མཛད་སྒོར་སུད་སི་སྐུ་ཚབ་དོན་གཅོད་ཁང་ནས་སྐུ་ཚབ་ལས་བྱེད་ཆེད་བཅར་གྱིས་གསུང་བཤད་ཡང་གནང་འདུག། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་མཐོ་སློབ་ནང་སློབ་གཉེར་གནང་ཕྱོགས་སྐོར་བཅར་འདྲི་བྱས་པ་འདི་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་མཐོ་སློབ་འདི་དབུ་བརྙེས་བྱས་ད་ལོ་ལོ་53་འདུག་འཁོར་འགྲོ་གི་ཡོད་རེད། འདས་པའི་ལོ་53་འདིའི་ནང་ལོགས་ལ་ཡ་སྨན་རྩིས་མཐོ་སློབ་འདི་ནས་སྨན་པ་གྲངས་296་དང་རྩིས་པ་53་ལྷག་ཙམ་གསོ་སྐྱོང་གནང་བྱས། ཁོང་རྣམ་པས་ཀྱི་ད་ལྟའི་ཆ་ལ་ཡ་འཛམ་གླིང་ཡུལ་གྲུ་གང་ས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་འདུག་ཞབས་འདེགས་ཞུ་དང་ཞུ་བཞིན་པ་རེད། དེ་རིང་ང་ཚོའི་ལས་རིམ་ནང་ལོགས་ལ་ཡ་སྨན་རྩིས་མཐོ་སློབ་འདིའི་ནང་ལོགས་ལ་ཐོག་མར་སློབ་འཇུག་གནང་སྟངས་ནས་བྱས་མཐའ་མ་སྨན་པ་དང་རྩིས་པ་ཚད་ལྡན་ཞིག་མ་ཐོན་བར་དུ་ལ་ཡ་འདིའི་གི་སློབ་སྦྱོང་གནང་སྟངས་ཀྱི་བརྒྱུད་རིམ་སྐོར་ལ་ཡ་མཐོ་སློབ་ཀྱི་སློབ་སྤྱི་བསྟན་པ་ཆོས་འཕེལ་ལགས་དང་འདུག་སེ་བཀའ་མོལ་ཞུ་ཡས་ཡིན། བསྟན་པ་ཆོས་འཕེལ་ལགས་ད་རིང་ང་ཚོ་དེ་ལས་རིམ་ནང་ཕེབས་པ་དེ་ལ་ངས་ཐུགས་རྗེ་གནང་ཞུ་ཡས་དང་། ད་ངས་ད་རིང་འགོ་འཛུགས་ཀྱི་ཐོག་མ་དེ་ལ་ཡ་ད་ཅིག་སྨན་རྩིས་མཐོ་སློབ་འདི་ཅིག་བོད་ནང་ལོགས་ནས་བྱས་ཙང་ད་ཅིག་ལོ་རྒྱུས་ཡུན་རིང་ལྡན་པའི་གི་སློབ་གྲྭ་ཅིག་ཏུ་ཆགས་བསྡད་ཡོད་དུས། འདིའི་གི་ཅིག་རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཅིག་ང་ཚོ་ངོ་སྤྲོད་གནང་རོགས་གནང་ཟེར་འདི་ཞུ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་དེ་རིང་འདིར་བཀའ་འདྲི་གནང་བ་འདི། རྩ་བའི་ལོ་རྒྱུས་ཅིག་གི་རྒྱབ་ལྗོངས་ཤེས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་ཀྱི་གསོ་བ་རིག་པ་འདི་རིག་གནས་ཆེ་ལྔའི་ནང་གི་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཀྱི་ཅིག་རྩ་བའི་གི་ལོ་རྒྱུས་ཀྱི་དུས་རིམ་དེ་དུས་འགོ་བཞག་སྟངས་འདི་མཁས་དབང་སོ་སོའི་བཞེད་སྟངས་མ་འདྲ་བ་ཁག་ཅིག་ཡོང་གི་འདུག། དེ་ལས་ཡིན་ནའི་སྤྱི་ཡོངས་ཐོག་ནས་ཞུས་ན་ལོ་4000་ལྷག་ཙམ་ཅིག་གི་བརྒྱུད་རིམ་དེ་དང་འགྱོ་ཅིག་རྡོ་ཆས་དུས་རབས་ནས་བརྩི་གི་ཡིན་ན་དེ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་གྱི་སྟོན་པའི་དང་ཞང་ཞུང་གི་ལུགས་ནས་ད་ནི་ལོ་2500་ལྷག་ཙམ་ཅིག་གི་ལོ་རྒྱུས་དེ་བསྡད་ཡོད་རེད། ད་དེ་བཞིན་གྱི་ད་ཅིག་གི་སྨན་རྩིས་ཀྱི་སློབ་གྲྭ་འདི་དངོས་སུ་འགོ་བཙུགས་པའི་ཅིག་ཀོང་པོ་སྨན་ལུང་ལ་འགོ་བཙུགས་པའི་དུས་ཚོད་བརྩིས་པ་ཡིན་ན་1300་བཅུ་མེད་དྲུག་ཅིག་ཆགས་བསྡད་ཡོད་རེད། དེ་བཞིན་གྱི་ད་ཅིག་ང་ཚོ་དེ་སྐྱབས་བཅོལ་འབྱོར་བྱས་དེ་ཨ་ནི་སློབ་གྲྭ་བཙུགས་བྱས་འགྲོ་དུས་ལོ་53་འཁོར་ཡ་དེའི་རྒྱུ་མཚན་དེ་ཆགས་ཡོད། ལགས་སོ། ད་ལྟ་ལོ་རྒྱུས་ཐོག་ནས་ད་ཅིག་ད་ལྟ་འདི་གསུངས་པ་ནང་བཞིན་རེད། ད་ཅིག་སློབ་གྲྭ་འདིའི་ནང་ལོགས་ལ་ཡ་ཅིག་སློབ་འཇུག་གནང་སྟངས་དང་དེ་ཚོའི་གི་ཅིག་བརྒྱུད་རིམ་འདྲ་ཅིག་ག་འདྲ་རེ་བྱེད་གནང་དགོས་ན་རྣམ་པ་ཚོས། རྩ་བའི་འདིའི་བརྒྱུད་རིམ་ནང་དུ་ཞུས་པ་ཡིན་ན་ད་ཅིག་གི་གསོ་བ་རིག་པ་འདི་རིག་གནས་ཆེ་ལྔའི་ནང་གི་སྡེ་ཚན་གཅིག་ཞུ་དུས་འདི་འཛིན་པར་བྱེད་མཁན་གྱི་སློབ་མ་སྤུས་དག་པོ་ཅིག་དགོས་ཀྱི་ཡོད་རེད། རྒྱུ་མཚན་འདི་ཡིན་དུས་དེ་ང་ཚོ་ཅིག་སློབ་མ་བསྡུ་ཡག་གི་གསལ་བསྒྲགས་འདི་ཅིག་གི་ཨ་ནི་དྲ་རྒྱ་ཁག་གཞུང་གི་དྲ་རྒྱ་ཨ་ཡིན་དྲ་རྒྱ་ཁག་སོ་སོར་བཏང་དགོས་རེད། དུས་བབ་སོ་སོར་བཏང་དགོས་རེད། འདི་བྱས་རྗེས་ཨ་ནི་དམིགས་བསལ་གྱི་ད་སློབ་མ་བསྡུ་ཡག་གི་ཅིག་དེབ་ཅིག་བཟོས་ཚར་བ་རེད། འདི་ཅིག་བྱས་རྗེས་མར་བཏང་དགོས་རེད། ད་འདི་ནས་ཅིག་སློབ་མ་འདི་ཕར་ཡར་བསྡུ་ཡག་གི་ཚད་གཞི་ར་འདི་སྐབས་སོ་སོ་བྱས་བསྡུ་དགོས་རེད། ད་ད་ནི་བར་དུ་ཅིག་སྐབས་16་བར་དུ་ཐོན་ཚར་བ་རེད། ད་འདི་སློབ་སྦྱོང་བྱེད་བཞིན་པ་འདི་སྐབས་17 18 19 རྩིས་ཀྱི་ཡིན་ན་དགུ་པ་དང་10་པ་བྱས་བྱས་སློབ་སྦྱོང་བྱས་བྱས་བསྡད་པ་རེད། ཁྱོན་བསྡོམས་འདི་གའི་སློབ་སྦྱོང་110་ཅིག་ཡོད་རེད། ད་འདི་འདྲ་ཡིན་དུས་ཀྱི་ད་ཅིག་སློབ་མ་འདི་བསྡུ་ཡས་འདི་གལ་ཆེན་པོ་ཆགས་དུས་ཀྱི་གསལ་བསྒྲགས་ཞུས་པ་གཞི་བཞག་གི་ཡང་སྙན་ཐོ་ཕུལ་མཁན་འདི་མང་པོ་ཞེ་པོ་ཅིག་ཡོང་གི་འདུག། ཅིག་གོ་ཐོས་ཐོབ་པ་ཞུས་པ་ཡིན་ན་ཅིག་300་ལྷག་ཙམ་ཞིག། ད་ཉེ་བའི་ཆར་ལ་200་ལྷག་ཙམ་ཞིག། ད་དངོས་གནས་བྱས་ན་དེ་925་ཙམ་ཞིག་མེད་ལོས། འདི་གས་ཨ་ནི་བརྒྱ་ཆའི་ཐོག་ནས་རྩེ་ཏོག་རྒྱབ་བྱས་ཨ་ནི་ཡར་བསྡུ་ཡས་ཅིག་དང་། དེ་ཨ་ནི་925་དེ་ཅིག་གཏན་སློབ་རེད། ཅིག་གསར་འབྱོར་རེད། གྲྭ་བཙུན་རེད། ཧི་མ་ལ་ཡ་རེད། ཕྱི་རྒྱལ་གྱི་མི་རེད། སོ་སོ་ཨ་ནི་ཆ་བགོས་གནང་བྱས་དེ་འདྲ་ཅིག་ཆགས་བསྡད་ཡོད། ད་ཅིག་སློབ་སྦྱོང་གནང་ཡས་ཀྱི་དུས་ཚོད་དེ་ཅིག་ལོ་ལྟར་རེ་ཞིག་གནང་བསྡད་ཀྱི་ན་ཡང་ག་འདྲ་རེ་ཅིག་གནང་བསྡད་ཡོད། སྤྱིར་བཏང་བྱས་པ་ཡིན་ན་སློབ་གྲྭ་བསྡུ་ཡས་དེ་ཅིག་གི་ཐོན་གྱི་ཐོན་གྱི་བསྡུ་ཡས་ཀྱི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་དེ་བྱེད་དུས་སློབ་གྲྭ་འདི་གས་ཅིག་ཐོན་པའི་སློབ་གཞི་འདི་ལོ་6་ཙམ་ཅིག་འགོར་བསྡད་ཡོད་རེད། དེའི་དུས་ཚོད་བྱེད་དུས་ཀྱི་ད་ལོ་ཚོད་སོ་སོ་རེ་རེ་རྫོགས་དུས་རེ་རེ་ཡར་བསྡུས་བྱས་གནད་འགག་འདི་ཆགས། ད་འདི་ནང་ལོགས་ལ་ཡ་ཅིག་ཐོག་མར་ད་སློབ་འཇུག་ཚར་བའི་རྗེས་ལ་ཡ་ད་ཁོ་རང་ཚོས་ཀྱི་ཅིག་ལོ་ག་ཚོད་ཙམ་རིང་ལ་ཡ་ཅིག་སྨན་པ་ཚད་ལྡན་ཅིག་མ་ཐོན། སྨན་པ་ཡིན་ན་རྩིས་པ་ཡིན་ན་ཅིག་ཚད་ལྡན་མ་ཐོན་བར་དུ་ལ་ཡ་ལོ་ག་ཚོད་སློབ་སྦྱོང་གནང་དགོས་རེད། སྤྱིར་བཏང་བྱས་ན་ཅིག་གི་སློབ་སྦྱོང་རང་གི་དུས་རིམ་འདི་ལོ་5་རེད། ལོ་5་དེ་ག་འདྲ་རེད་ཟེར་དུས་དང་པོ་དེ་ཨ་ནི་ཅིག་གི་དཔལ་ལྡན་རྒྱུད་བཞི་ཆ་ལག་ཆ་ཚང་བྱས་སྨན་དཔྱད་ཐོག་ནས་ཞུས་པ་ཡིན་ན་འདི་གའི་སློབ་སྦྱོང་བྱེད་དུས་རྩ་རྒྱུད་དང་བཤད་རྒྱུད་ལེའུ་11་བར་དུ་འགྲོ་གི་ཡོད་རེད། ད་འདི་ནང་དེ་རྩ་རྒྱུད་འདི་གཙོ་བོ་ཕུན་ཚོགས་ལྔ་ལྡན་གྱི་བསྟན་པ་དང་བཤད་རྒྱུད་ལུས་ཆགས་ཚུལ་གྱི་དང་མཚན་ཉིད་འདི་གའི་གནད་འགག་འདི་གའི་བསླབ་བྱས་འདི་རེད། ད་དེ་བཞིན་གྱི་ཅིག་གི་རྩ་རྒྱུད་ནང་ལ་ལེའུ་དྲུག་བར་འདི་ནང་ནས་སྡེ་ཚན་སོ་སོ་བྱེད་དུས་ལེའུ་156་གི་ནང་དོན་འདི་གའི་འགྲེལ་བཤད་བརྒྱབ། ལོ་དང་པོ་དེ་ལ་འདི་འདྲ་ཅིག་ལ་འགྲོ་བསྡད་ཡོད་རེད། ད་དེ་ག་རེ་བ་སུ་ལོ་དང་པོ་དེ་ཅིག་སྡོམ་རྩིས་ར་ཞུས་པ་ཡིན་ན་ཅིག་ང་ཚོ་གཞུང་གི་དེ་རྩ་བ་ཐུག་གི་རྒྱུད་དེ་ས་བོན་འདྲ་ཟེར་བ་དེ་ལ་མ་སྐྱེས་བྱས་གསོ་བྱ་ཡོད་མ་ཡིན་ཟེར་དུས་ད་རྩ་བ་ བ་ས་བོན་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཀྱི་ཨ་ནི་རྩ་རྒྱུད་འདི་ལོ་དང་པོ་ནང་ལ་འགྲོ་ཡ་དེ་རེད། ད་ལོ་གཉིས་པ་དེ་བཤད་རྒྱུད་འདི་འགྲོ་བ་རེད། ད་རྩ་བའི་བཤད་རྒྱུད་ལེའུ་31རེད། དེ་ལས་31འདིའི་ནང་ལ་ད་ཅིག་གི་ཡ། མར་འགྲོ་སྟངས་བྱེད་དུས་ཀྱི་ལུས་ཆགས་པ་ཨ་ཡིན། ལུས་ཀྱི་མཚན་ཉིད་ཨ་ཡིན། ལུས་ཀྱི་གནས་ལུགས་ཨ་ཡིན། ལུས་ཀྱི་འདྲ་དཔེ་ཨ་ཡིན། འདི་རེད། ད་འདི་ནང་འདི་གཙོ་ཆེ་ཅིག་སྡོམ་ཞུས་པ་འདི་ནང་ལ་ག་རེ་ཆགས་འདུག་ལུས་པོ་འདི་ཕུང་པོ་འདི་ཡར་གྲུབ་པ་ནས་བྱས་ནད་འདི་སྐྱེས་ནས་ནད་འདི་ཅིག་གི་མཚན་ཉིད་འདི་འདྲ་ག་འདྲ་འདུག་དེའི་ཟས་སྤྱོད་ག་རེ་འདུག་སྤྱོད་ལམ་ག་རེ་ལབ་དགོས་འདུག་སྨན་སྦྱར་སྟངས་ག་འདྲ་བྱེད་དགོས་འདུག་འདི་ཨ་ནི་སྨན་པའི་བཀོལ་ལུགས། ད་ཅིག་ནད་དང་ནད་མེད་ཀྱི་ཡུན་རིང་བསྡད་ཡག་ཐབས་བྱས་བྱས་འདི་འདྲ་གི་ལེའུ་31ཅིག་དང་། ཨ་ནི་ལེའུ་31འདི་དམིགས་བསལ་གྱི་བཤད་པ་རྒྱས་པ་ཞུས་པ་རེད། ད་འདི་སྡོམ་ཚིག་ལ་འདི་བཞག་རེད། བཤད་པའི་སྐུ་འདི་བར་སྣང་གི་ཉི་ཟླ་འདྲ། ཅིག་གི་ཨ་ནི་རྦད་དེ་ས་བཅད་ཡིན་ནའི་རེད། ཅིག་ཚིག་གི་གོ་རིམ་ཡིན་ནའི་རེད། དྲི་མེད་གསལ་བ་སྟོན་ཡ་ཅིག་གི་སྡོམ་ཚིག་ཅིག་བཞག་གནང་བ་རེད། ད་འདི་ལོ་གཉིས་པ་འདི་རེད། ད་ལོ་གསུམ་པ་འདི་ག་རེ་ཟེར་དུས་མན་ངག་རྒྱུད་ཟེར་དུས་ཧ་ཅང་གི་ཅིག་གི་ཨ་ནི་ལེའུ་རིང་པོ་ཅིག་ཆགས་བསྡད་པ་རེད། ལེའུ་92རྩ་གཅིག་གི་བདག་ཉིད་ཅན་རེད། ད་འདི་ནང་ནད་སོ་སོ་རེད། རྐྱེན་སོ་སོ་རེད། ཅིག་རྟགས་སོ་སོ་རེད། དེའི་བཅོས་ཐབས་རེད་ཟེར་དུས་འདི་གས་ཀྱི་གནད་འགག་འདུག་ད་འདི་ནང་གཙོ་བོ་གི་ཨ་ནི་ནད་འདིའི་སྒང་ལས་སྐྱེས་པ་ཁོ་ནར་བྱུང་བའི་ནད། བུད་མེད་ཁོ་ནར་བྱུང་བ། བྱིས་པ་བྱུང་བའི་ལས། བུ་མོའི་ནང་ལ་ཅིག་ཆ་བཞག་ན་ཅིག་བུད་མེད་ཀྱི་ནད་ལ་ཨ་ནི་མོ་ནད་སྤྱི་བྱེ་བྲག་ཕལ་པ་གསུམ། བྱིས་པའི་ནད་ལ་ཅིག་ཕྲ་རགས་བཞི་རྫོགས། ད་དེ་བཞིན་གྱི་དོན་ལྔ་སྣོད་དྲུག་ལ་སོགས་པ་བྱས་བྱས་ལེའུ་རྦད་དེ། ད་ལྷག་པར་དུ་དམིགས་བསལ་འདིའི་ནང་ལ་ག་རེ་གསུངས་པ་རེད་ཟེར་དུས་ཨ་ནི་ཅིག་གི་དུག་གི་རིགས་མང་པོ་ཅིག་གསུངས་པ། སྦྱར་དུག་སྐྱུར་དུག་དངུལ་དུག་ད་དེར་གལ་སྲིད་ཅིག་དེའི་ཁྱད་ཆོས་དེ་བོད་པའི་གི་སྨན་ནང་ནས་བླུགས་ཐུབ། ད་དེ་བཞིན་གྱི་ཅིག་ཨ་ནི་ཉམས་མྱོང་དངོས་ནས་བཞག་པའི་ཨ་ནི་ཅིག་སྨན་སྡེ་ཚན་ཆེ་བ་རུ་མགོའི་སྨན་ཨ་ཡིན། སྐེའི་སྨན་ཨ་ཡིན། ཅིག་ཡན་ལག་ཨ་ཡིན། བྱང་ཁོག་སྟོད་སྨད་ཀྱི་རྨ་ཨ་ཡིན། ད་དེའི་ནང་ལ་ཅིག་དེང་སང་གི་ལུས་པོ་དེའི་ནང་གི་དེ་གས་གང་ག་ལོག་ཅིག་སྔོན་མ་བོད་ནང་ལ་ཅིག་ཨ་ནི་བཅོས་ཀྱི་བཅོས་ཀྱི་ལ་ཉམས་མྱོང་བསགས། འདི་ཁ་སྐོང་བྱས་བྱས་འདི་བྱས་བྱས་སྨན་ལེའུ་འདི་ཞེ་པོ་ཅིག་གཏིང་ཟབ་ཅིག་ཆགས་བསྡད་པ་འདི་བྱས་བྱས་ཡིན་དུས་ད་འདི་སྡོམ་ཚིག་ར་འདི་ཨ་ནི་ཅིག་མན་ངག་ཡོན་ཏན་རྒྱུད་འདི་ནོར་བུ་འདྲ་སོགས་རེད། འདི་ནོར་བུ་ལ་གསོལ་བ་བཏབ་ནི་དེ་ཅིག་མ་ཚང་མེད་པ་འདི་འདྲས་ཅིག་ནད་རིགས་རེད། ད་ནད་རིགས་འདིའི་སྒང་ལ་ཕར་རྒྱས་པ་བྱས་ན་ཡིན་ན་1002ཨ་ཡིན། ད་དེའི་འབྲིང་རྩིས་ནི་404ཨ་ཡིན། དེའི་ཚུར་མདོར་བསྡུས་ན་ཆོས་གོས་བརྒྱ་རྩ་གཅིག་བྱས་བྱས་དེ་འདྲས་ཅིག་སྟོན་བཞག་པ་རེད། ད་དེ་ལོ་གསུམ་པའི་དེ་རེད། ད་ལོ་བཞི་པ་དེ་ཕྱི་མ་རྒྱུད་ཀྱི་སློབ་སྦྱོང་དེ་བྱས་པ་རེད། ལེའུ་བདག་ཉིད་ལེའུ་25འི་བདག་ཉིད་ཅན་ཅིག་བྱས་པ་རེད། དེའི་ནང་ལ་ཅིག་བརྟག་ཐབས་དང་ཅིག་མདོར་བསྡུས་པ་ནི་ཅིག་རྩ་ཆུ་ཕོ་བའི་ནད་བརྟག་ཡ་ཁྱད་ཆོས་ཅན་གྱི་རྩ་ཆུ་གཉིས་ཀྱི་བརྟག་ཐབས་རེད། ད་དེ་བཞིན་གྱི་ཅིག་གི་ཨ་ནི་སྨན་ལ་ནད་པ་མཁོ་ཡག་གི་སྨན་ཞི་བྱེད་ཀྱི་སྡེ་ཚན་10རེད། སྦྱོང་བྱེད་རེད། གཏར་སྲེག་རེད། དེ་གས་ཀྱི་གནད་འགག་དེ་གས་བཤད་པ་རེད། ད་ཅིག་གི་ཞི་བྱེད་ཀྱི་སྨན་ནང་སེང་ཐང་ཕྱེ་མ་རིལ་བུ་ལྡེ་གུ་སྨན་མར་ཁཎྜ་ག་རེ་སོགས་ཡོད་ནས་སྡེ་ཚན་10པོ་དེའི་བཟོ་སྟངས་དེ་གས་གསལ་དྲག་པོ་བྱུང་བ་རེད། ད་དེ་བཞིན་གྱི་སྦྱོང་ནང་ནས་བཤད་ན་བཤད་རྒྱུད་སྣ་སྨན་འཇམ་རྩི་དེ་གས་བཏང་ཡ་དེ་གས་དེ་རེད། གཏར་ནས་བཤད་ན་གཏར་སྲེག་དབུགས་དེ་གས་ཀྱི་རིགས། འཇམ་དཔྱད་དེ་གས་ཀྱི་རིགས་མཐའ་དག་ཆ་ཚང་ཅིག་ཐོན་ཡོང་གི་རེད། ད་དེ་དང་ཕྱོགས་མཚུངས་ཀྱི་ག་རེ་ཡོང་གི་རེད་ཟེར་དུས་ཀྱི་ད་དེ་ན་དེ་མདོར་བསྡུས་བྱས་དེ་གས་ཡར་སྡོམ་བརྒྱབ་ཡོད་ན་ད་ཅིག་ཨ་ནི་ཕྱི་མ་འཕྲིན་ལས་རྒྱུད་དེ་ཕ་ལམ་འདྲ། ནད་ཀྱི་ཐོག་ཏུ་ཐོགས་པ་ཡོད་མ་ཡིན་ཟེར་དུས་ནད་སོ་སོ་ལ་རྟགས་སྟོན་པ་ནང་བཞིན་གྱི་སྨན་གང་དཔྱད་ག་གར་གར་སྒུག་ནས་དེ་ནས་བཟོ་ཐུབ་ཡོད། འདི་སྡོམ་ཚིག་ཅིག་བྱས་ལོ་བཞི་པོ་དོ་འདི་གྲུབ་པ་རེད། ད་ལོ་ལྔ་པའི་རིང་ག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། སྤྱིར་བཏང་གི་སློབ་གྲྭ་ཚོ་ཁྲིད་ཡས་དེ་ལོ་ལྔ་པའི་རིང་ག་དེ་ཏོག་ཙམ་དུས་ཚོད་ཐུང་ཐུང་རེད། རྒྱུ་མཚན་ག་རེ་ཟེར་དུས་ལོ་དེ་སྔོན་ལོ་བཞི་སློབ་སྦྱོང་བྱས་པ་དེ་མུ་མཐུད་ནས་ཟབ་སྦྱོང་ཅིག་འགྲོ་དགོས་པ་རེད། འདིའི་སྒང་ལ་ཨ་ནི་ཅིག་དམིགས་བསལ་གྱི་ཅིག་དགེ་རྒན་སོ་སོ་ལ་ཅིག་དོགས་འདྲི་ཞུ་ཡ་ཨ་ཡིན། གནད་འགག་འདི་ཆེ་བ་རེད། འདི་རེད། འདི་ཁྲིད་ཡས་ད་དེ་བཞིན་གྱི་ཡང་ང་ཚོ་གི་དམིགས་བསལ་གྱི་ཅིག་བོད་པའི་གི་སྨན་ནང་ལ་ཁྱད་ཆོས་ཡིན་པའི་སྡོང་འགྲེམས་ཁག་ལྔ་ཅིག་འགྲོ་གི་ཡོད་རེད། ད་ཅིག་རྩ་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། བཤད་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། ཅིག་གི་ཨ་ནི་ཕྱི་མ་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། མན་ངག་རྒྱུད་ཀྱི་སྡོང་འགྲེམས་ཨ་ཡིན། རྒྱུད་བཞིའི་སྡོང་འགྲེམས་ཨ་ཡིན། འདི་ག་བྱས་སྡོང་འགྲེམས་རྣམ་པ་ལྔ། ད་སྡོང་འགྲེམས་ས་དེ་ག་ཤོག་དེ་སྡེ་འགྲེམས་བརྒྱབ་བྱས་ལེའུ་རེ་རེ་བྱས་བྱས་ད་ས་བཅད་དེ་བྱེད་དགོས་རེད། གཙོ་བོ་ད་ཅིག་ནང་དུ་མ་སོང་ཅ་ལག་བཞག་ས་དེ་འདི་ཡོད་ད་འདི་ཡོད་ད་ས་ཅིག་ངོ་སྤྲོད་གནང་ནང་བཞིན་གྱི་དེ་འདྲས་ཅིག་གི་སྤུས་དག་པོ་ཅིག་ཆགས་བསྡད་ཡོད་ལ། ད་དེ་ཅིག་སློབ་གྲྭ་འདི་སློབ་སྦྱོང་བྱས་པའི་རིང་ལ་དེ་སློབ་ཁྲིད་གནང་མཁན་དེ་གའི་ཨ་ནི་དགེ་རྒན་ཅིག་གི་ཨ་ནི་ཕུན་སུམ་ཚོགས་པོ་བྱས་རབ་གནང་རྐྱང་ཅིག་གི་ཨ་ནི་ཕེབས་བསྡད་མཁན་ཅིག་ཡོད་རེད། ད་དེ་དགེ་རྒན་ཚོ་ཡ་ ཡག་ཅིག་གདམ་ཡག་དགེ་རྒན་ཚོ་སོ་སོ་ལ་ཁྱད་ཆོས་མ་འདྲ་རེ་རེ་ཐོན་གྱི་ཡོད། ཁ་ཤས་སྨན་བཟོ་སྟངས་མཁས་པ། ཁ་ཤས་གཞུང་བཤད་མཁས་པ། ཁ་ཤས་ཅིག་བརྟག་ཐབས་རིག་པ་ལ་མཁས་པ། ཁ་ཤས་ཅིག་ཡང་ཕྱི་ལོགས་ཀྱི་འགྲོ་ལུགས་འདི་བྱས་བྱས་མདོར་བསྡུས་པ་ཡིན་ན་ད་རྩ་བའི་ང་ཚོའི་གི་གཞུང་ཆེན་འདི་ཅིག་ལེའུ་156་འདིའི་སྒང་ལ་ཕྱི་ལོགས་ཀྱི་ད་ཅིག་གི་ཨ་ནི་ཚན་རིག་འགྲོ་སྟངས་རེད། ད་རྩ་བའི་ཅིག་གི་སྲོལ་རྒྱུན་གྱི་ཅིག་སྨན་གྱི་སློབ་སྦྱོང་བྱེད་སྟངས་འདི་ཅིག་བཤད་ཡ་དེ་མང་པོ་ཞིག་འདུག་དེ་ལ་200་དང་190་བཤད་ཡ་འདུག་དེ་ནས་གཞུང་སྤུས་དག་པོ་སྲོལ་རྒྱུན་བཤད་ཡ་དེ་ད་ལྟ་བར་དུ་བོད་པའི་དེ་ཆགས་བསྡད་ཤག་དེ་ན་དེ་ག་རེ་བ་སོ་དེའི་ནང་ལ་ཅིག་གི་ད་ཅིག་གི་སློབ་སྦྱོང་བྱེད་མཁན་ཅིག་ནང་ནས་བྱས་པ་ཡིན་ན་དེའི་ནང་ལ་ཞིབ་འཇུག་བྱེད་ཀྱི་ཡིན་ནའི་དེའི་ནང་ལ་ཡོད་རེད། ད་དེའི་ནང་ལ་ཅིག་ཚོང་གི་ངོ་བོ་ཅིག་ཐོག་ནས་དེ་བྱེད་ཀྱི་ནས་དེའི་ནང་ནས་ཅིག་ཀམ་པ་ནི་སོ་ལ་བཙུགས་བྱས་སྦྱིན་བདག་ཐོན་རྗེས་ཅིག་འདི་བཟོ་གི་ཡོད་ནའི་འདི་རེད། ད་ཅིག་སྨན་འདི་བོ་ཤ་2000་དགོས་པ་དེ་ཨ་ནི་ཅིག་སྤྱི་བཏང་རྐྱང་པའི་སྨན་ཅིག་དགོས་གསུངས་ནས་ཨ་ནི་911་ཙམ་ཡོད་དེ། ད་སྡེ་ཚན་སོ་སོའི་2000་ལྷག་ད་ཁྱོན་བསྡོམས་4367་ཙམ་འདི་གའི་སྨན་ཁོ་རང་དམིགས་བསལ་ད་ལྟར་གྱི་སྨན་གཅིག་བཟོ་ཐུབ་ནས་ཁྱད་ཆོས་ཅན་གྱི་སྨན་ནུས་པ་ལྡན་པ་གཅིག་བཟོ་ཐུབ་ན་ཨ་ནི། ཙི་ཁག་ཙི་བྱེད་པའི་མཁྱེན་གསལ་རེད་བ། ད་འདི་ད་རྩ་བའི་གི་སློབ་སྦྱོང་བྱེད་སྟངས་དེ་རེད། ད་དགེ་རྒན་སོ་སོ་ཡང་དེ་དང་དེ་བཞིན་གྱི་སོ་སོ་གི་ཁྱད་ཆོས་འདི་གའི་བསྟན་བྱས་ཨ་ནི་མར་འགྲེལ་བཤད་སོང་ལོ་ལྔའི་རིང་ག་ཅིག་རགས་བསྡུས་རགས་བསྡུས་ཞུས་པ་ཡིན། འདི་འདྲ་ཆགས་ཡོད། མཚམས་འདི་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། སྐུ་ཁམས་བཟང་། བོད་ཟླ་4པའི་ཚེས་28་དང་སྤྱི་ཟླ་6པའི་ཚེས་18་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་མོན་གྲེ། འབྱུང་འཕྲོད་ཆུ་གཉིས་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དབང་བསྐུར་བ་དང་བསྟན་བཅོས་རྩོམ་པ། སྒྲ་དང་སྙན་ངག་ཡིག་རྩིས་སོགས་སྦྱང་འགོ་བཙུགས་པ། རྩོད་རྙོག་སོགས་འདུམ་འགྲིག་བྱེད་ཡ། ཁྱིམ་གསར་འཛིན་པ། ཁྱིམ་འཕོ་སྐྱས་བྱེད་ཡ་བཅས་ལ་བཟང་བ་ཡིན། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་ཀྱི་བླ་གཟའ་ཡིན་པས་ཅུང་བཟང་ངོ་ཡོད། ཐུགས་རྗེ་ཆེ་གནང་།